སྤྲུལ་པའི་གླེགས་བམ་ཟེར་ནས་ད་ཅིག་ཡང་ང་རང་ཚོ་བསམ་བློ་ནང་ད་ཅིག་ཞེ་པོ་ཅིག་ཡོད་ཡིན་པ་རེད་བསམ་ནས། སྤྲུལ་པའི་གླེགས་བམ་མཇལ་ན་ད་ཞེ་པོ་ཅིག་ཡོང་གི་རེད་བསམ་དྲན་དེ་ཡང་དེའི་བསམ་བློ་གཏོང་ཡ་ཕལ་ཆེར་མ་རེད། རྗེ་རིན་པོ་ཆེ་གིས་ཨ་མདོ་ཞུ་ཡག་གི་ལམ་རིམ་ཆེ་ཆུང་གཉིས། འདི་ནས་མར་གཙོ་བོ་དབུ་མའི་ལྟ་བའི་སྐོར་གྱི་གཞུང་ཆེན་མོ་དེ་ཡིན་བྱས། ཨ་ནི་རྩ་བའི་ཅིག་ལམ་སྒྲིག་ཡག་དེ་སེར་ཕྲེང་བྱས། འདི་ནས་ཨ་ནི་སྔགས་རིམ་ཆེན་མོ། ཨ་ནི་གསང་བ་འདུས་པའི་ཨ་ནི་བསྐྱེད་རིམ་གྱི་རྣམ་གཞག་སྟོན་པ། རྣམ་གཞག་རིམ་པའི་རྣམ་བཤད། འདི་ནས་ད་རྫོགས་རིམ་གྱི་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་མཛད་བཞག་པའི་ད་རིམ་ལྔ། དེའི་དོན་འགྲེལ་ཨཱརྱ་དེ་བས་མཛད་བཞག་པའི་སྤྱོད་བསྡུས། དེ་ཡི་དེ་གི་ཚུལ་སྙིང་པོ་བསྡུས་བཞག་པའི་རྫོགས་རིམ་རིམ་ལྔ་གསལ་སྒྲོན། དེ་ལ་གེགས་སེལ་བོགས་འདོན་བྱེད་ཡག་སྐོར་དེ་རིམ་ལྔ་གདན་རྫོགས། འོ་ད་འདི་ཡི་འདི་སྙན་བརྒྱུད་སྤྲུལ་པའི་གླེགས་བམ་ངོ་མ་ཆགས་ཀྱི་ཡོད་རེད། ས་དེ་ཡི་འདི་ལ་དམའ་སར་ཅིག་སྙན་བརྒྱུད་སྤྲུལ་པའི་གླེགས་བམ་ཟུར་དུ་ཞིག་ཡོད་རེད་བསམ་དྲན་ན་ཕལ་ཆེར་འགྲིག་ག་ཨེ་ཡོད་བསམ་ང་ཚོས་དྲན་ཡོང་གི། སྐབས་རེ་ནི་ང་རང་ཚོས་ཅིག་མན་ངག་ལབ་ན་དཔེ་ཅིག་ཡང་ཟུར་དུ་ཅིག་ཞེ་པོ་ཅིག་ཡོད་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་ག། དེ་ང་མོས་མཐུན་མེད། བྱས་ཙང་ད་མདོ་དང་བསྟན་བཅོས་ད་དཔེར་ན་ཡུམ་ཤེར་ཕྱིན་གྱི་གཞུང་གི་སྦས་དོན་དེ་གྱིས་དེ་མངོན་རྟོགས་གསལ་བར་བྱས་དེ་ལ། བསྟན་བཅོས་མངོན་པར་རྟོགས་པ་མན་ངག་ཟེར་ནས་ད་གསུངས་བསྡད་འདུག་ག། ད་དེ་ཚོ་དངོས་གནས་མན་ངག་རེད། དཔེར་ན་བརྒྱད་སྟོང་པ་ཞིག་མ་ཀློག་པ་ཡིན་ན་དོན་70་གསལ་པོ་ཤེས་མི་འདུག་ག། བྱམས་པ་མགོན་པོའི་མན་ངག་མངོན་རྟོགས་རྒྱན་ལ་བརྟེན་ནས་ཤེས་ཐུབ་ཡག་ཞིག་འདུག་ག། ད་ག་ནང་བཞིན་གྱི་ཡུམ་གྱི་མདོའི་ནང་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཞེ་པོ་ཅིག་ད་མ་རྒྱས་པོ་གསུང་གི་ཡོད་རེད། ད་སྟོང་པ་ཉིད་ཟེར་ཡག་དེ་རྟེན་ཅིང་འབྲེལ་པར་འབྱུང་བ། ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་ད་དེ་གི་གསལ་ཁ་བཏོན་ཡོད་མེད་དེ་ཀླུ་སྒྲུབ་གསུང་གི་རེད་འདུག་ག། མན་ངག་དེ་རེད་འདུག་ག། དེ་ཡིན་དེ། དེ་ལས་ལྷག་པ་ཅིག་གི་མན་ངག་བེ་བུམ་གཅིག་གི་ནང་ལོགས་ལ་སྟོན་ཡག་ཕལ་ཆེར་ཡོད་མ་རེད། སྙན་བརྒྱུད་སྤྲུལ་པའི་གླེགས་བམ་རྗེ་རིན་པོ་ཆེ་གི་གསུང་པོ་ཏི་18་ནང་ལ་མེད་བསྡད་པ་ཅིག་གི་སྙན་བརྒྱུད་སྤྲུལ་པའི་གླེགས་བམ་ཅིག་ཞེ་པོ་ཅིག་ཡོད་རེད་ལབ་ན། དཔེ་མཁྱུད་བྱས་པའི་དེ་ནི་རྟགས་འདུག་ག། དཔེ་མཁྱུད་ཆོས་ལ་དཔེ་མཁྱུད་ཟེར་དེ། ས་དེ་འདྲ་ཡིན་དུས་དེ་ཡང་ངའི་བསམ་ཚུལ་ད། དེ་རྗེ་རིན་པོ་ཆེ་ཁོ་རང་གི་ཨ་ནི་མན་ངག་ཁ་སང་ཞུས་ཡིན་པ། མན་ངག་བྱ་བ་གླེགས་བམ་ལ་བྲི་བར་ཕངས་ཏེ། སྣ་ཁུང་གཅིག་ནས་གཅིག་ཏུ་བརྒྱུད་པ་ལ་མི་ཟེར་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་ཐག་བཅད་འདུག། རྗེ་རིན་པོ་ཆེ་གིས་སྐྱག་རྫུན་གསུང་གི་མ་རེད་པ། དྲང་པོ་དྲང་བཞག་གསུང་གི་རེད་པ། རྗེ་རིན་པོ་ཆེ་ཁོ་རང་ལ་མན་ངག་ཟུར་དུ་ཅིག་ཞེ་པོ་ཅིག་ཡོད་པ་བྱས། ང་ཚོ་ཡ་མན་ངག་ཟུར་དུ་ཡོད་མ་རེད་ཅེས་གསུངས་ན་རྗེ་རིན་པོ་ཆེ་སྐྱག་རྫུན་རེད་པ་ནི། དེ་ཡོང་ཤེས་མ་གདའ། ད་འདི་ཁྱེད་རང་ཚོ་གང་ལྟར་རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་18་ལ་བདག་པོ་རྒྱག་དགོས་རེད། དེ་སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་བྱེད་བཞིན་པ་དེ་ཐོས་དོན་སྒྲུབ་པ་ལ་གཞོལ་ནས་ཉམས་ལེན་བྱས་ན། ད་སྙན་བརྒྱུད་སྤྲུལ་པའི་གླེགས་བམ་དོན་དག་ཆ་ཚང་འདི་ནང་ཚང་བསྡད་ཡོད་རེད། དེ་ངའི་བསམ་ཚུལ་རེད། ང་རང་འདུག་སེ་འགྲོ་བཞིན་བསྡད་ཀྱི་ཡོད། གང་ལྟར་རྗེ་རིན་པོ་ཆེ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་དེ་གི་དེ་གི་བྱས། ཨ་ནི་མངོན་རྟོགས་རྒྱན། ཨ་ནི་དེ་ནས་མར་མདོ་སྡེ་རྒྱན་ཅིག་དེ་ཚོ་མར་འདུག་སེ་བསམ་བློ་བཏང་ཡོང་ན་ཅིག་སེམས་ལ་འགུལ་སྐྱོད་ཐེབས་ཡ་ཅིག་དང་འགུལ་སྐྱོད་ཐེབས་ཡ་དེ་ཅིག་ཆུང་ཆུང་ཅིག་གི་ཐོག་ནས་འགུལ་སྐྱོད་ཐེབས་པ་མ་རེད་ད། དེ་གི་དེ་དངོས་གནས་དྲང་གནས་རྒྱ་ཆེ་ས་ཅིག་ནས་འགུལ་སྐྱོད་ཞིག་ཐེབས་ཡོང་གི་འདུག་ས་ད་འདི་བསམ་བཏང་དགོས་རེད། ཨ་ནི་ད་དཔེ་ཆ་ཁྱོན་ནས་མི་ཤེས་མཁན། རིག་པ་ཁྱོན་ནས་མེད་དེ་ངས་བྱས་པ་ཡིན་ན་ད་ཐབས་ཤེས་མི་འདུག་ཨ་ནི། ཁྱེད་རང་ཚོ་དེ་ཨ་ནི་གྲྭ་ས་ཆེན་པོ་དེ་བསྡད་ནས་དཔེ་ཆ་འདི་ལྟ་གི་ཡོད་རེད། ལོ་20 30་དཔེ་ཆ་བལྟས་བསྡད་ཀྱི་ཡོད་རེད། ད་འོ། ད་རྗེ་རིན་པོ་ཆེ་གི་རིམ་འདི་ག་ས་རིམ་གྲོ་ཆེན་མོའི་ནང་གསུངས་ཡོད་པ། ཁྱེད་ཀྱིས་སྦྱངས་པའི་དོན་ལས་གདམས་པ་གཞན་ག་ས། ཁྱོད་ཀྱིས་སྦྱངས་པའི་གཞུང་ལས་གདམས་པའི་དོན། ཁྱོད་ཀྱིས་སྦྱངས་པའི་གཞུང་ལས་གདམས་པའི་དོན། ལོགས་སུ་མེད་པར་གཟིགས་ནས་ཐུབ་དབང་གིས། མང་དུ་ཐོས་པ་ནང་ན་བདེའོ་ཞེས། གསུངས་པ་དེ་ཡི་དོན་ལའང་དཔྱོད་པར་རིགས་ཞེས་གསུངས་འདུག་བ། ལམ་རིམ་ཆེན་མོའི་བར་སྐབས་ཚིགས་བཅད་འདི་ཡོད་པ། བྱས་ཙང་ཀ་ང་ཚོས་སྦྱངས་བཞག་པའི་དཔེ་ཆ་འདི་ཡི་དེ་ལས་ལོགས་སུ་ཨ་ནི་གདམས་ངག་བྱས་ནས་ཁུར་བུ་ལ་ཆུང་བསྡད་པ་ཅིག་ཡོད་མ་རེད། དེ་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་དུས། ང་ཚོ་གཞུང་ཆེན་མོ་སྦྱང་ཡག་འདི་ཡིན་དེ་ད་སོ་སོས་རྒྱུད་ཐོག་ལ་སྦྱར་མ་ཤེས། རྡོག་སྒྲིལ་མ་ཤེས་ན་ད་སོ་སོ་ནོར་རེད། མ་གཏོགས་འདི་མན་ངག་སྟོན་གྱི་མི་འདུག་ཟེར་ན་ཕར་བཞག་བཞག་ཅིག་མན་ངག་ཟེར་ན་ཟུར་དུ་ཅིག་རི་ཁྲོད་ཅིག་ཟ་ནས་ཅིག་ཞུ་ཡག་བཟོ་འདྲ་ཕལ་ཆེར་ཡོད་མ་རེད། ང་འདི་དྲན་གྱི། དེ་ལ་གང་ལྟར་སློབ་གཉེར་ལ་གནོད་ན། སྔ་མོ་ཨ་མདའ་སྤྱོད་པ་དོན་ལྡན། ཁོ་རང་ཞེ་དྲག་ཡག་པོ་རེད། དེ་ལ་གཅོད་ཀྱི་ཉམས་ལེན་གཙོ་བོ་བྱས་བྱས། དེ་འདྲའི་ཅིག་གི་ཡང་ཁ་ཐུག་དེ་ཅིག་གི་མི་མང་པོ་ཅིག་ཏོག་ཙམ་དེ་ག་སོག་རེད་ཕ་གིར། དབྱིངས་རུ་ཅིག་ཕར་བྱས། དེ་འདྲའི་གི་སློབ་གཉེར་ལ་ཏོག་ཙམ་འཐུས་ཤོར་འགྲོ་ཡག་གི་ཉེན་ཁ་བྱུང་དུས་ཙང་ནས་ཨ་ནི་སྟོང་འཁོར་རིན་པོ་ཆེ་རྒན་སྟོང་འཁོར་གྱིས་དེ་དགག་པ་སྐྱོན་ཡག་དེ་འདྲའི་བྱུང་བ་རེད་པ་དང་། རེད་པ། སྐུ་མདུན་སྐུ་གོང་མས་གྲྭ་སའི་སློབ་གཉེར་འདི་གའི་དེ་ཞེ་པོ་ཅིག་གི་གཙིགས་ཆེན་པོ་གནང་འདུག་ག། དགའ་ལྡན་ཁྲི་པ་ལ་ཡར་ཕེབས་ཡག་དེ་ཚོ་བྱས་འགོ་སྟོད་དུ་བ་ཅིག་གི་བླ་མ་དང་ཅིག་དེ་འདྲའི་གི་ཡང་མིང་རུ་ཡོད་མཁན་དེ་འདྲའི་ཡར་དུ་བརྒྱུད་པའི་ལས་སྣེ་བྱས་ནས་ཡང་ཐད་ཡག་ཡོད་བསྡད་པ་ཅིག། ཨ་ནི་སྐུ་མདུན་སྐུ་གོང་མས་འོ་ད་དེ་མེད་པ་བཟོས་བྱས། གང་ལྟར་རྩོད་རྒྱུགས་བཞེས་ནས་གང་ལྟར་དཔེ་ཆ་དྲག་ག་དེ་ཡིན་དེ་ཨ་ནི་ཡར་འདུག་སེ་ད་ཁྲི་ལ་ཕེབས་ཡག་ཅིག། བརྒྱུད་པའི་ལས་སྣེ་ནས་བྱས་ཕེབས་ཡག་ཅིག། བྱས་ཙང་ང་ཚོ་ནམ་རྒྱུན་ཐ་སྙད་ལས་མཁས་གྲལ་གསར་གཏོད་སྐུ་གོང་མས་མཛད་འདུག་ག། གདན་སའི་སློབ་གཉེར་ཚོ་དམིགས་བསལ་གྱི་གཟིགས་རྒྱང་དང་དོ་སྣང་ཆེན་པོ་གནང་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་ཁ་ཐུག་དེ་ཅིག་ཕལ་ཆེར་བརྒྱུད་པའི་མཁན་ཟུར་དེ་འདྲའི་ཕལ་ཆེར་ཕེབས་མེད་འགྲོ། ཕྱག་དཔེ་ཞེ་དྲག་མེད་མཁན་དེ་འདྲའི་དེ་ཅིག་དེ་ཡ་ཤར་བྱང་ཆོས་རྗེ་ལ་ཡ་ཕེབས་མ་ཆོག་བཟོས་པ་ན། ཨ་ནི་རྩོད་རྒྱུགས་བཞེས་ནས་ཕྱག་དཔེ་རྩེ་གྲ་ཡིན་པ་དེ་དེ་ཡ་ཁ་སོག་རེད་ཕ་གི་ཡ་ཕེབས་ཡ་བཟོས་པ་ན་ནི། མཁས་གྲལ་གྱི་གསར་གཏོད་གནང་ནས་དགའ་ལྡན་ཁྲི་པ་དང་པོ་གནང་མཁན་དེ་ཁྲི་པ་ཡེ་ཤེས་དབང་ལྡན་འོ་ཆགས་བསྡད་ཡོད་རེད། བློ་གསལ་གླིང་གི་ཆགས་དེ་འདྲ་རེད་འདུག་བ། འོ་དེ་འདྲ་ཡིན་དུས་གང་ལྟར་ང་ཚོ་གཞུང་ཆེན་མོ་དཔེ་ཆ་ལྟ་ཡག་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྣམ་མཁྱེན་སྒྲུབ་པའི་ཐབས། སྟོང་ཉིད་ཀྱི་ལྟ་བ་རྟོགས་ཡག་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རིགས་ཚོགས་དྲུག་ལས་ལྷག་ཅིག་གིས་སྟོང་ཉིད་སྟོན་པའི་གདམས་པ་མེད་པ། ང་རང་ཚོ་བོད་བླ་མ་ཚོས་མཛད་བཞིན་པའི་ལྟ་ཁྲིད་འདྲ་ཡོད་ཡོད་རེད་དེ། ད་ག་ཚོད་ཕྱོགས་ཡོངས་ནས་ཕ་གིའི་གོ་བ་ལེན་ཐུབ་ཡག་དང་སེམས་ལ་འགུལ་སྐྱོད་ཐེབས་ཡག་ཅིག་ད་ཕལ་ཆེར་ང་རང་གཅིག་བྱས་ན་བཟོ་དེ་དཀའ་པོ་མེད་འགྲོ། ད་ག་ད་མགོན་པོ་ཀླུ་སྒྲུབ་གསུངས་ནང་བཞིན་ཅིག་སུ་གཅིག་མི་འདུག་ག། ཨ་ནི་ཚིག་གསལ། དེ་ལ་འགྲམ་ཆུ་མ་བཏང་བྱས་ནས་གཞན་དག་ཅིག་བཙལ་གྱི་བསྡད་ན། ཡོད་པའི་གཞུང་ལ་མ་བཙལ་མེད་པའི་སར། འབད་པ་དུ་མས་འཚོལ་ཞིང་རྙེད་པར་སེམས་ཟེར་ཡག་ད་འདི་ཆགས་ཀྱི་ཡོད་རེད། ཤེས་སོང་ང་། དེའི་རྗེས་སུ་གསུངས་ད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དཔེ་ཆ་ཚོས་ད་རང་ལ་རིན་ཆེན་ཡོད་པ་དེ་ཤེས་དགོས་ཡག་རེད། ནོར་བུ་རང་གི་ལག་པར་ཡོད་པ་དེ་ཤེས་དགོས་རེད། ཤེས་སོང་ང་། དེ་དཔེ་གལ་ཆེན་པོ་རེད། དེ་ང་ཤེས་སྙིང་འདོད་སོང་། འོ་དེ་མན་ངག་ཁྱད་པར་ཅན་ཡིན་གསུངས་བཞག་སྐྱབས་སུ་མཆི་ད།